ཟླ་བ་འགའ་ཤས་གོང་གི་མི་མང་འདོད་བློ་ཚོད་རྩིས་ལྟར་ན། བྱང་ཁ་རོ་ལ་ན་མངའ་སྡེ་ནི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཊམ་ལ་རྒྱབ་སྐྱོར་ཡོད་པ་ཞིག་ཏུ་སྣང་ཡང་། དེང་སང་གནས་སྟངས་ལ་འགྱུར་ལྡོག་ཕྱིན་ཏེ། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཧེ་རི་སི་ལ་རྒྱབ་སྐྱོར་བྱེད་མཁན་ཇེ་མང་ཕྱིན་ནས། འོས་མི་གཉིས་པོའི་བར་གྱི་ཧེ་བག་ཆུང་དུ་འགྲོ་བཞིན་པ་རེད། དེ་བས་དེང་སང་བྱང་ཁ་རོ་ལ་ན་མངའ་སྡེ་ནི་ངེས་གཏན་མེད་པ་ཞིག་ཏུ་གྱུར་ཏེ། 2024་ལོའི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་ལ་ཐག་གཅོད་རང་བཞིན་ལྡན་པའི་མངའ་སྡེ་བདུན་ནང་གི་གཅིག་ཆགས་ཡོད་པ་རེད། རིག་གནས་སྣ་མང་ཅན་དང་མཛེས་སྡུག་ལྡན་པའི་རི་རྒྱུད་དང་མཚོ་འགྲམ་གྲོང་ཁྱེར་སོགས་ནི་མངའ་སྡེ་དེའི་ཁྱད་ཆོས་ཤིག་ཡིན་པ་དང་། དངུལ་ཁང་ལས་རིགས་དང་སོ་ནམ་ཞིང་ལས་གཉེར་མཁན་གྱི་མི་འབོར་མང་པོ་ཡོད་པ་རེད། ཆབ་སྲིད་རིག་པ་བ་ཨེ་རིག་ཧར་བར་ལིག་ལགས་ནས་མངའ་སྡེ་དེའི་ཁྱད་ཆོས་དང་ད་ལྟའི་གནས་སྟངས་སྐོར་ལ་དཔྱད་ཞིབ་གནང་འདུག། North Carolina is a competitive རྒྱུ་དང་རྐྱེན་མང་པོ་ཞིག་ལ་བརྟེན་ནས། དེང་སང་བྱང་ཁ་རོ་ལ་ན་མངའ་སྡེ་ནི་འགྲན་རྩོད་ཀྱི་རྣམ་པ་ཞིག་གི་ནང་དུ་ཚུད་ཡོད་རེད། མི་འབོར་གྱི་གྲུབ་ཆ་དང་འོས་ཤོག་གི་ཁ་ཕྱོགས་དེ་གཉིས་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད། Are critical swing. འདས་ཟིན་པའི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་ཐེངས་11་གི་ནང་དུ་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ལ་ཐེངས་10་ལ་མངའ་སྡེ་དེའི་རྒྱལ་ཁ་ཐོབ་མྱོང་བ་རེད། འོན་ཏེ་ད་ལོར་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལ་མངའ་སྡེ་དེའི་འོས་ཤོག་ཐོབ་རྒྱུའི་གོ་སྐབས་ཤིག་མཐོང་གི་ཡོད་པའི་རྒྱུ་མཚན་དེ་ག་རེ་རེད་ཅེ་ན། It has a growing younger population. Democrats weren't མངའ་སྡེ་དེའི་ནང་དུ་མི་འབོར་མང་དུ་འགྲོ་བཞིན་པ་དང་། དེ་སྔ་བའི་ཌེན་ལ་དེ་ཙམ་གྱི་དགའ་མོས་མེད་མཁན་གཞོན་སྐྱེས་མང་པོ་ཞིག་གིས་བའི་ཌེན་ལས་དགུང་ལོ་གཞོན་པ་ཡིན་པའི་ལྕམ་ཀ་མ་ལ་ཧེ་རི་སི་ལ་དགའ་མོས་དང་རྒྱབ་སྐྱོར་ཡོད་རེད། དེ་བཞིན་མངའ་སྡེ་དེ་ནི་འཕྲུལ་རིག་སྐོར་གྱི་ལས་རིགས་མང་པོ་ཡོད་ས་ཡི་ས་ཆ་ཞིག་ཡིན་པའི་རྐྱེན་ལས། ཉེ་བའི་ལོ་ཤས་རིང་ལ་ཨ་ཧྥེ་རི་ཁ་དང་ཨེ་ཤི་ཡ། ལ་ཏིན་མི་རྒྱུད་ཀྱི་མི་འབོར་ཇེ་མང་ཕྱིན་པ་དང་། གྲངས་ཉུང་ཆགས་ཡོད་པའི་འོས་འཕེན་པ་དེ་ཚོས་ཧེ་རི་སི་ལ་རྒྱབ་སྐྱོར་བྱེད་སྲིད་པ་རེད། Population, growing Asian population. གཞན་གནས་སྤོ་བྱས་ནས་ཡོང་མཁན་མི་མང་པོ་ཞིག་མངའ་སྡེ་དེའི་གྲོང་གསེབ་ཁག་གི་ནང་དུ་འགྲོ་བཞིན་ཡོད་པའི་རྐྱེན་ལས། ད་ལྟ་གྲོང་གསེབ་ཁག་གི་ནང་དུ་སྤྱི་མཐུན་ཚོགས་པའི་རྒྱབ་སྐྱོར་བ་རང་བཞིན་གྱིས་ཇེ་ཉུང་འགྲོ་བཞིན་པ་རེད། 2020་ལོར་ཊམ་གྱིས་འོས་ཤོག་བསྡུར་ཚད་1.3་དེ་ཧ་ཅང་ཚད་དམའ་དམའ་ཐོག་ནས་མངའ་སྡེ་དེའི་རྒྱལ་ཁ་ཐོབ་ཡོད་པ་རེད། But you also have རྒན་ཡོལ་བྱས་ཟིན་པའི་རྒན་གོག་མང་པོ་ཞིག་རྫོང་ཞིག་གི་ནང་དུ་སྤོ་བཅུག་གི་ཡོད་རེད། དེའི་ཐོག་ལ་གསར་དུ་གནས་སྤོ་བྱས་ནས་ཡོང་མཁན་ཚོས་གྲོང་གསེབ་ཁག་གི་ནང་དུ་འགྲོ་གི་ཡོད་རེད། འགྱུར་ལྡོག་དེ་ཚོས་སྤྱི་མཐུན་ཚོགས་པའི་ཕྱོགས་གཏོགས་ཚོ་ལ་འགྲན་སློང་ཆེན་པོ་འཕྲད་བཅུག་གི་ཡོད་རེད། Both driven by migration. ད་ལྟ་བྱང་ཁ་རོ་ལ་ན་ནི་ངེས་གཏན་མེད་པའི་མངའ་སྡེ་ཚོའི་ཁྲོད་དུ་ཞིང་པ་མང་ཤོས་ཡོད་པའི་མངའ་སྡེ་ཞིག་ཡིན་པ་དང་། མི་མང་གསུམ་ཆ་གཅིག་དེ་གྲོང་གསེབ་ནང་དུ་བསྡད་དགོས་པ་རེད། Obama's win in 2008 is real. ཨོ་བྷ་མ་ལ་2008་ལོ་ལ་མངའ་སྡེ་དེའི་རྒྱལ་ཁ་ཐོབ་པ་དང་། དེ་ནི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་ལ་མཚོན་ན་རྒྱལ་ཁ་ཆེན་པོ་ཞིག་རེད། ཁོང་ལ་འོས་གྲངས་13000་གི་ཐོག་ནས་རྒྱལ་ཁ་ཐོབ་པ་དེ་ཡང་འོས་ཤིང་འཚམ་པ་ཞིག་རེད། རྒྱུ་མཚན་ནི་སྐབས་དེར་སྤྱི་མཐུན་ཚོགས་པ་ཚོ་ལ་ཨི་རག་གི་དམག་འཁྲུག་དང་དཔལ་འབྱོར་ཉམས་ཉེས་སོགས་དང་འབྲེལ་ནས་སྐྱོན་བརྗོད་ཤུགས་ཆེ་ཕོག་ཡོད་པ་རེད། It was, you know, the Republicans were blamed for a war that was going on in Iraq. There was a recession. རྒྱལ་ཡོངས་ཀྱི་འོས་འཕེན་པ་ཚོ་ནང་བཞིན་མངའ་སྡེ་དེའི་འོས་འཕེན་པ་ཚོས་ཀྱང་དཔལ་འབྱོར་དང་ཁྱིམ་མིའི་གཞིས་ཆགས་ཀྱི་གནད་དོན་སྐོར་ལ་དོ་སྣང་ཆེན་པོ་བྱེད་བཞིན་པ་རེད། དམངས་གཙོ་ཚོགས་པས་མངའ་ཡོངས་གཏོང་ཆོག་པའི་ཐོབ་ཐང་དེ་གལ་གནད་བརྩི་བཞིན་ཡོད་ཀྱང་། མངའ་སྡེ་དེའི་ནང་དུ་དེའི་སྐོར་ལ་རྒྱབ་སྐྱོར་མང་པོ་ཐོབ་ཁག་པོ་རེད་འདུག། ཉེ་ལམ་སྤེལ་བའི་མི་མང་འདོད་བློ་ཚོད་རྩིས་ལྟར་ན། བྱང་ཁ་རོ་ལ་ན་ནང་དུ་མངའ་ཡོངས་ཀྱི་གནད་དོན་གལ་གནད་བརྩི་མཁན་འོས་འཕེན་པ་11%་ལས་ཟིན་མེད་པ་དང་། དེ་ནི་ངེས་གཏན་མེད་པའི་མངའ་སྡེ་གཞན་ཚོ་དང་བསྡུར་བ་ཡིན་ན་ཧ་ལས་པ་ཚད་དམའ་དམའ་རེད་འདུག། What'll be interesting. དམངས་གཙོ་ཚོགས་པའི་མི་ཚོས་མངའ་ཡོངས་གཏོང་ཆོག་མིན་དང་དམངས་གཙོའི་རིན་ཐང་ལ་དོ་སྣང་ག་ཚད་བྱ་རྒྱུ་དང་། དེ་ལ་འོས་བླུག་མིན་ལྟ་རྒྱུ་དེ་སྤྲོ་སྣང་འཕེལ་བ་ཞིག་རེད། Typically not, because they have a harder time getting on the ballot. སྤྱིར་བཏང་ཐེབས་སྲིད་གི་མ་རེད། མངའ་སྡེ་དེའི་ནང་དུ་འོས་མི་གསུམ་པ་ལ་འོས་ཐོབ་རྒྱུ་ནི་མངའ་སྡེ་གཞན་ཚོ་དང་བསྡུར་ན་དཀའ་ཁག་ཆེ་བ་ཡོད་རེད། ད་ཐེངས་ཆེས་མཐོའི་ཁྲིམས་ཁང་གིས་འོས་མི་རོ་བར་ཊི་ཁེ་ནེ་ཌི་འོས་བསྡུ་ལས་ཕྱིར་འཐེན་བྱེད་བཅུག་པ་དེས་ཊམ་ཟེར་ནས་འོས་ཤོག་ཆེ་འགྲོ་སྲིད་གི་མ་རེད་བསམ་གི་འདུག། Likely that he would be siphoning off votes, presumably from Trump. དམངས་གཙོ་ཚོགས་པའི་ཕྱོགས་གཏོགས་འགའ་ཤས་ཤིག་གིས་ཉེ་ལམ་མངའ་སྡེ་དེའི་སྤྱི་ཁྱབ་འོས་བསྡུའི་ཁྲོད་དུ་མཚན་ཤས་བཟོས་པའི་དོན་རྐྱེན་བྱུང་ཡོད་པ་དེ་གོ་སྐབས་ཤིག་ལ་མཐོང་གི་ཡོད་རེད། ཊམ་གྱི་རྒྱབ་སྐྱོར་ཡོད་པའི་སྤྱི་མཐུན་ཚོགས་པའི་འོས་མི་མཱག་རོ་བར་སན་གྱིས་དྲ་ལམ་ཐོག་ལ་འཁྲུག་རྐྱེན་སློང་བའི་གཏམ་བརྗོད་སྤེལ་བ་དེས་ཊམ་གྱི་འོས་ཤོག་ལ་གྱོང་གུད་ཕོག་སྲིད་པ་རེད་འདུག། Robinson is gonna have a real རོ་བར་སན་ལ་དཔལ་འབྱོར་བསྡུ་རུབ་བྱེད་ཕྱོགས་སོགས་ཀྱི་ཐད་ནས་འགྲན་སློང་མང་པོ་འཕྲད་ཀྱི་རེད། མ་དངུལ་དེ་ཚོས་སྤྱི་མཐུན་ཚོགས་པའི་འོས་མི་ཚོའི་འོས་བསྡུའི་དྲིལ་བསྒྲགས་ལས་འགུལ་སོགས་ཀྱི་ཐོག་ལ་འགྲོ་སོང་བཏང་ཉན་གྱི་མ་རེད། Their get out the vote campaign. ཊམ་དང་ཁོང་གི་སློབ་སྟོན་པའི་དགོངས་ཚུལ་བྱས་པ་ཡིན་ན། མངའ་སྡེ་ཁ་རོ་ལ་ན་ནི་ད་ལོའི་འོས་བསྡུའི་རྒྱལ་ཁ་ལེན་རྒྱུ་ལ་གལ་གནད་ཆགས་ཡོད་པ་དང་། ལྷག་དོན་དུ་ཧེ་རི་སི་འོས་མི་ལ་ལངས་རྗེས། བྱང་ཁ་རོ་ལ་ན་ནི་མངའ་སྡེ་ཕེན་སིལ་ཝེ་ནི་ཡ་རྗེས་ལ་ཊམ་གྱི་འོས་བསྡུའི་དྲིལ་བསྒྲགས་ལས་འགུལ་མང་ཤོས་སྤེལ་ཡུལ་གྱི་མངའ་སྡེ་དེ་ཆགས་ཡོད་པ་རེད།